འཁོན་རིགས་བསྟན་པའི་གསལ་བྱེད་སྐྱབས་མགོན་གོང་མ་ཁྲི་ཆེན་ཁྲི་རབས་41པ་ཆེན་པོ་མཆོག་དགུང་གྲངས་80ད་ཀིར་བཞེས་པ་དང་བསྟུན། དེ་རིང་ཕྱི་ཟླ་10པའི་ཚེས་3ཉིན་བྱེས་ཀྱི་དཔལ་ལྡན་ས་སྐྱའི་གདན་ས་ཆེན་པོ་རཱཇ་པུར་ས་སྐྱའི་ཆོས་སྒར་དུ་དཔལ་ས་སྐྱའི་ལྷ་སྡེ་མི་སྡེ་ཡོངས་ནས་སྐུའི་གྱ་སྟོན་གྱི་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་སོང་། དཔལ་ལྡན་ས་སྐྱ་པའི། ལྷ་སྡེ་མི་སྡེ་ཡོངས་ནས་མི་ཕྱེད་དང་། སྦྱིན་པ་སྒོ་གསུམ་གུས་ཕྱག་དང་བཅས། གསོལ་བ་རྩེ་གཅིག་ཏུ་འདེབས་པའི་སྙིང་པོ་ནི། བདག་སོགས་གདུལ་བྱ་རྣམས་ཀྱི། ཚུར་བརྟན་ཅིང་བཞུགས་པར་གསོལ་བ་རྩེ་གཅིག་ཏུ་འདེབས་པའི་གནས་དང་། དེ་རིང་བརྟན་བཞུགས་ཀྱི་མཛད་སྒོའི་ཐོག་དཔལ་ས་སྐྱ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དང་། དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་དབུས་པའི་ཕོ་བྲང་རྣམ་གཉིས་ཀྱི་འཁོན་གདུང་དང་སྐུ་འཁོར་ལྷན་རྒྱས་དང་། མཁན་བླ་སྤྲུལ་དང་དགེ་འདུན་འདུས་པ་རྒྱ་མཚོ། དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ་སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་ལགས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོས་དབུས་པའི་རྒྱུན་ལས་རྣམ་པ་དང་སྤྱི་འཐུས་ཁག་ཅིག་ཁྲིམས་ཞིབ་པ་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་འཛིན། ཆོས་རིག་དྲུང་ཆེ། དེ་བཞིན་རྒྱ་གར་གྲངས་ཉུང་མི་རིགས་ཀྱི་ཚོགས་གཙོ་ལྕམ་སྐུ་རིན་ཆེན་ལྷ་མོ་ལགས་དང་། རྒྱ་གར་གྲོས་ཚོགས་འཐུས་མི་ཟུར་པ་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས། བླ་བྲང་དང་ཆོས་སྡེ་ཚོགས་སྐྱིད་ཁག་གི་སྐུ་ཚབ་མི་སྣ་དང་མང་ཚོགས་བཅས་འདུ་འཛོམས་གནང་ཡོད་པ་རེད། ཅེས་གསུངས་པ་ལྟར། འགྲོ་བ་རྣམས་ཀྱི་གནས་སྐབས་དང་མཐར་ཐུག་གི་ཕན་བདེ་མ་ལུས་པ་ནི་ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ། བརྟན་བཞུགས་ཀྱི་མཛད་སྒོའི་ཐོག་དཔལ་ས་སྐྱ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་མཎྜལ་ཕྱག་བཞེས་དང་། དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་དབུས་པའི་བརྟན་བཞུགས་བསྟར་འབུལ་ཞུ་མཁན་གྱི་སྐུ་ཚབ་མི་སྣའི་འབུལ་རྫས་འདེགས་འབུལ་ཞུས་པ་མ་ཟད། ཕུན་ཚོགས་ཕོ་བྲང་གི་འཁོན་གདུང་ཨ་བྷ་ཡ་རིན་པོ་ཆེ་མཆོག་གིས་གོང་མ་ཁྲི་ཆེན་མཆོག་སྐུ་ཚེ་ཡུན་རིང་བརྟན་རྒྱུར་གསོལ་འདེབས་ཞལ་བཞེས་སྐྱབས་འཇུག་ཞུས་པར། གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་བཀའ་བཟང་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱིས་དབུས་པའི་བླ་བྲང་དང་ཆོས་སྡེ་ཚོགས་སྐྱིད་དང་མི་མང་བཅས་ནས་སྐུའི་གྱ་སྟོན་གྱི་བརྟན་བཞུགས་གཟབ་རྒྱས་གནང་བར་ཐུགས་རྗེ་ཆེ་ཞེས་བཀའ་སྩལ་བ་དང་འབྲེལ། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་ནས། དེ་དག་གི་ཐུགས་རྗེའི་བྱིན་རླབས་ལ་བརྟེན་ནས། ཆོས་རྒྱལ་གཞུང་ནས་གསུངས་པ་བཞིན་སྐྱེ་ལྡན་བསྟན་པ་རྒྱས་པ་དང་སེམས་ཅན་ཕན་པའི་རྒྱུར་གྱུར་ན། མི་ལོ་108ལྷག་སོགས་གང་འདོད་འཚོ་བར་བླ་མ་དང་རྒྱལ་བ་སྲས་དང་བཅས་པས་བདག་ལ་དབང་ཕྱུག་ལྡན་པར་བྱིན་གྱིས་རློབས་ཞེས་གསུངས་པ་ལྟར། དེ་དེ་བཞིན་དུ་ཞུའོ་ཞེས་བཀའ་བཞེས་བཟང་པོ་སྨིན་གནང་མཛད་སོང་། བྱས་ནས་ང་རང་ཡིན་ན་ཡང་ད་སྤྱིར་བཏང་དུ་ལོ་ཆེན་པོ་སླེབས་པ་རེད། དེ་ཡིན་ན་ཡང་སེམས་ཤུགས་དེ་འདྲ་བོ་དེ་རྩ་ནས་ཆག་མེད། དེ་ད་རུང་ཡིན་ན་ཡང་ད་དེ་འདྲས་ཀྱི་དུ་ཆོས་ཐམས་ཅད་རྟེན་འབྲེལ་ཟེར་ཡ་དེ་ཕྱི་ནང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་དུས་ཙམ་ནས། དེ་ལྟ་བུའི་ནི་ཚེ་སྒྲུབ་ཀྱི་ཆོ་ག་རྒྱ་ཆེ་གནང་བའི་བཀའ་དྲིན་ལ་བརྟེན་ནས་ཡུན་རིང་པོ་འཚོ་གི་རེད་བསམ་པའི་གི་དེ་ཡིད་ཆེས་དང་བརྟན་པོ་ཡོད། དེ་ཙམ་དེ་འདྲ་ཡིན་དུས་ཙམ་ནས་ནི་ཆོ་གའི་གཞུང་ནས་གསུངས་པ་ནང་བཞིན། གལ་ཏེ་བསྟན་པ་རྒྱས་པ་དང་སེམས་ཅན་ཕན་པའི་རྒྱུར་གྱུར་ན། མི་ལོ་108ལྷག་སོགས་གང་འདོད་འཚོ་བར་བླ་མ་དང་རྒྱལ་བ་སྲས་དང་བཅས་པས་བདག་དབང་ཕྱུག་ལྡན་པར་བྱིན་གྱིས་རློབས་ཅེས་གསུངས་པ་ནང་བཞིན་དེ་དེ་བཞིན་དུ་ཞུའོ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་41པ་ཆེན་པོ་མཆོག་གི་སྐུའི་གྱ་སྟོན་གྱི་བརྟན་བཞུགས་དང་བསྟུན་ནས། སྒྲུབ་བརྒྱུད་བསྟན་པའི་གསལ་བྱེད་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་གོང་མ་ཁྲི་ཆེན་མཆོག་བསྟན་དང་འགྲོ་བའི་དོན་དུ་སྐུ་འཚོ་ཞིང་བཞུགས་ཏེ་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་བའི་གསོལ་འདེབས་དང་སྦྲགས། རིན་པོ་ཆེ་མཆོག་ནི་གོང་མ་ཁྲི་ཆེན་རིམ་བྱོན་གྱི་ནང་ནས་མཛད་འཕྲིན་རྒྱས་ཤོས་དང་། ས་སྐྱ་པའི་ཆོས་བརྒྱུད་ཙམ་མིན་པར་རིས་སུ་མ་ཆད་པའི་ཆོས་བརྒྱུད་ཡོངས་ཀྱི་དབང་ལུང་མན་ངག་ཞུ་སའི་བླ་ཆེན་ཞིག་ཡིན་པ་མ་ཟད། བར་ལམ་བོད་ལ་གཉན་འཕྲང་གི་དུས་ཚོད་བྱུང་བའི་སྐབས། ཕྱི་ཡི་རྒྱལ་ཁབ་ཏུ་བསྟན་པ་ཉམས་པ་སླར་གསོ་དང་བསྟན་པ་ཡང་དར་གྱི་ཐད་ལ་བླ་ན་མེད་པའི་མཛད་རྗེས་བསྐྱངས་གནང་མཛད་ཡོད་པ་ངོ་སྤྲོད་དང་སྦྲགས། རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་ནས་སྐུའི་འཕྲོད་བཞེས་ལ་མི་མཐུན་པའི་གེགས་ཕྲ་མོ་ཙམ་ཡང་མི་འབྱུང་བའི་གསོལ་འདེབས་མཛད་འདུག། ད་རེས་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་དགུང་ལོ་80ཕེབས་པའི་གྱ་སྟོན་བྱས་རྗེས། ད་གང་ལྟར་ད་ག་ཁྲི་ཆེན་རིམ་བྱོན་མང་པོ་ཅིག་གི་ནང་ལོགས་ནས་ཨ་ནི་དཔེ་སྐུ་ཚེ་རིང་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་དུང་ཡིན་པ་ཡིན་ན་ཡང་ད་ཅིག་ད་ལྟ་དུས་སྙིགས་མ་ཉག་ཕྲ་བའི་དུས་ཚོད། སངས་རྒྱས་བསྟན་པ་ད་གང་ལྟར་ཉམས་དམའ་བའི་དུས་ཚོད་དེ་འདྲ་ཆགས་བསྡད་ཡོད་པ་ཡིན་དུས་ཙང་ལ། དེ་ཚོའི་ཐོག་ལ་ཡང་དེ་འདྲ་ཅིག་གི་དུས་ཚོད་ནང་ལོགས་ལ་ཡང་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ད་དཔེ་ཞལ་བཞུགས་པ་ཙམ་གྱིས་ཀྱང་ཨ་ནི་ཅིག་བསྟན་པ་དང་འགྲོ་བའི་གི་དཔལ་དུ་འགྱུར་ངེས་པར་འདུག་ཟིན་པ་ཡིན་དུས་ཙང་ནས། ཨ་ནི་ད་ང་ཚོ་སློབ་འབངས་ཚང་མས་ཀྱི་ད་དཔེ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་དཔེ་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་ད་དཔེ་ད་སྐུ་ཡི་འཕྲོད་བཞེས་རེད། ཨ་ནི་གང་ཅིའི་ཆ་ནས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ག་རེ་ཟེར་ད། མི་མཐུན་པའི་རྐྱེན་ཕྲ་མོ་ཙམ་ཡང་མེད་པ། ད་དེ་འདྲའི་གི་ ང་ཚོ་རྣམ་པ་ཚང་མས་ཀྱི་དེ་འདྲ་བྱས་བྱས་གསོལ་འདེབས་དང་ཨ་ནི་བའི་སྨོན་ལམ་རུ་ཐུགས་སུ་ཞུ་ཡ་ཡིན། དེ་བཞིན་སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་དང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་སྐྱབས་རྗེ་ཞེ་ཆེན་རབ་འབྱམས་འཇིགས་མེད་ཆོས་ཀྱི་སེང་གེ་རིན་པོ་ཆེ་མཆོག་བཅས་ནས་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གི་སྐུའི་གྱ་སྟོན་གྱི་བརྟན་བཞུགས་དང་འབྲེལ་ནས། རིན་པོ་ཆེ་མཆོག་གིས་གོང་ས་མཆོག་གི་བཀའ་དགོངས་འོག་འཛམ་གླིང་སྤྱི་དང་བྱེ་བྲག་བོད་མི་ཡོངས་དང་ཆོས་ལུགས་དབྱེ་བ་མེད་པར་ཞི་བདེ་འཆམ་མཐུན་གྱི་མི་ཚེ་སྐྱེལ་རྒྱུར་ལམ་སྟོན་གནང་བ་སོགས། འགྲོ་བ་མིའི་བཟང་སྤྱོད་དང་ལྷག་པར་དུ་ཆོལ་གསུམ་མཐུན་སྒྲིལ་ཡོང་བར་ཤུགས་རྐྱེན་ངེས་ཅན་ཐེབས་ཡོད་ཅེས་ངོ་སྤྲོད་དང་སྦྲགས། གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་ནས་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། སྐུའི་གསང་གསུམ་གྱི་མཛད་འཕྲིན་ས་གཞི་ཀུན་ལ་ཁྱབ་པའི་སྨོན་འདུན་གྱི་འཚམས་འདྲི་མཛད་འདུག། གོང་མ་རིན་པོ་ཆེ་རྡོ་རྗེ་འཆང་དེ་ནས་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་འདུན་གྱི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་རིས་སུ་མེད་པའི་སྐྱེས་ཆེན་དམ་པ་རྣམས་ཀྱང་དེ་ནས་སྐུ་ཚེ་བརྟན་ཅིང་མཛད་འཕྲིན་ཞི་བ་བཞིན་ཡོང་བ་དང་། ཡངས་པའི་རྒྱལ་ཁབ་ཀུན་ལ་ནད་མུག་འཁྲུག་རྩོད་དང་ལྷག་པར་དུ་འཛམ་གླིང་དེང་སང་ད་ཁྲག་གི་འཁྲུག་མང་པོ་འདི་གའི་ཚང་མ་ལ་ཞི་བདེ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡག་དེ་ངས་སྨོན་འདུན་ཞུ་ཡག་ཡིན། རིན་པོ་ཆེ་ལྟ་བུ་རླབས་ཆེན་གྱི་སྐྱེས་བུ་རྣམས་ནི་འཇིག་རྟེན་ཁམས་འདིར་ཇི་ཙམ་བཞུགས་པ་དེ་ཙམ་གྱིས་བསྟན་འགྲོ་ལ་ཕན་ཡོན་བྱུང་བ་ངོ་མཚར་ཡིན་ལ། ད་ལན་རིན་པོ་ཆེ་དགུང་གྲངས་80་བཞེས་པ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་དང་། ཉམ་ཐག་འགྲོ་བའི་དོན་མཛད་ནས་མི་ལོ་80་འཁོར་བ་ཡིན་པས་དོན་སྙིང་ཤིན་ཏུ་ཆེན་པོ་ཆགས་ཡོད་པ་ནི་བརྗོད་མ་དགོས་པ་རེད། ད་དུང་ཡང་སྐུ་ཚེ་བསྐལ་བརྒྱར་བཞུགས་ཤིང་ཐུགས་ལ་བརྣག་པའི་མཛད་འཕྲིན་ཅི་ཡོད་གེགས་མེད་ལྷུན་གྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། མགོན་པོ་གང་ཉིད་སྐུ་ཚེ་མགོན་པོ་ཚེ་མཐའ་ཡས་པའི་ངོ་བོར་བཞུགས་ནས་ཐུགས་ཀྱི་བཞེད་དོན་ཐམས་ཅད་འབད་མེད་ལྷུན་གྱིས་གྲུབ་པ་དང་། མཛད་པ་འཕྲིན་ལས་ཐམས་ཅད་ཀྱང་ས་གཞི་ཐ་གྲུ་ཡངས་པར་ཀུན་ཏུ་ཁྱབ་པའི་གསོལ་འདེབས་དང་། སྐུ་ཡི་གྱ་སྟོན་དུས་བཟང་ཉིན་མོ་འདིར་འཇམ་མགོན་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་གསུང་བྱིན་ཅན་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེའི་ཞབས་པད་ཡུན་བརྟན་གྱི་གསོལ་འདེབས་སྨོན་ཚིག་དང་འབྲེལ་བ་འགྱུར་མེད་རྡོ་རྗེའི་སྒྲ་དབྱངས་འདིར། འདི་ཉིད་གུས་པས་གསོལ་བ་འདེབས་པ་བཞིན་དུ་འགྲུབ་པར་བླ་མ་རྒྱལ་བ་སྲས་བཅས་ཀྱིས་མཐུན་འགྱུར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སྭ་སྟི། གཞི་རྩའི་འདི་ལོའི་ཕྱི་ཟླ་4་པའི་ཚེས་25་ཉིན་པུར་ཝ་ལར་རྟེན་གཞིར་བྱས་པའི་དཔལ་ལྡན་ས་སྐྱ་པའི་མ་དགོན་ཐུབ་བསྟན་རྣམ་རྒྱལ་གླིང་དུ་པུར་ཝ་ལ་གཞིས་འབངས་ཡོངས་ནས་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་བཀའ་དྲིན་རྗེས་དྲན་གྱིས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་སྐུའི་གྱ་སྟོན་གྱི་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་གྲུབ་མཚམས་སུ་འདི་ག་རླུང་འཕྲིན་ཁང་ནས་རིན་པོ་ཆེ་མཆོག་གི་སྐུ་ཚེའི་མཛད་རྣམ་སྙིང་བསྡུས་ཤིག་དང་འབྲེལ་ནས་བཅར་འདྲི་ཞུས་པའི་དམིགས་བསལ་ལེ་ཚན་ཞིག་གི་ནང་། རིན་པོ་ཆེ་མཆོག་གིས་སྐུ་ཉིད་ཀྱི་སྐུ་ཚེའི་ནང་དཔལ་ས་སྐྱ་པའི་ཁྲི་རབས་ཀྱི་ལམ་ལུགས་ལ་བསྒྱུར་བཅོས་མཛད་པ་དེ་ཡག་པོ་བྱུང་ཡོད་པ་བཀའ་སྩལ་ཡོད། རིན་པོ་ཆེ་སྐུ་ཉིད་ཀྱི་མཛད་འཆར་ནང་ལོགས་ནས་ད་ཅིག་མཛད་འཆར་གལ་ཆེ་ཤོས་གཅིག་དེ་ད་ས་སྐྱ་པའི་གི་ཁྲི་རབས་འདུག་ཅིག་ནས་གསར་པ་བསྐོ་བཞག་གནང་ཡ་ཁྲི་རབས་ཀྱི་ལམ་ལུགས་བརྗེ་པོ་རྒྱག་ཡ་དེ་ཆགས་ཀྱི་ཡོད་རེད་བ་ལ། དེ་འདྲའི་ནང་སུ་རིན་པོ་ཆེ་སྐུ་ཉིད་ཀྱིས་དེ་སྔོན་ལ་དེ་འདྲ་ཅིག་གསུངས་ཤག་ཕུན་ཚོགས་ཕོ་བྲང་ལ་འདུག་ཟེར་ནས་བཅར་བའི་སྐབས་སུ་གྲོས་གཞི་ཅིག་འདུག་སེ་བསྣམས་ནས་ཕེབས་པ་ཡིན། ཡིན་ཡང་ཕར་ལ་འདུག་སེ་ཡོང་དུས་སྐབས་སུ་གྲོས་གཞི་དེ་ལ་གྲོས་བྱེད་དགོས་མེད་པ་ཐོག་ནས་གྲོས་ཆོད་རང་ཆགས་སོང་ལབ་ནས་འདུག་སེ་གསུངས་གནང་འདུག་ལ། དེ་ནས་འདུག་སྐབས་སུ་སྐུ་ཉིད་ཀྱིས་ད་ལྟའི་ཁྲི་འཛིན་ལམ་ལུགས་བརྗེ་པོ་བརྒྱབ་པ་དེ་ལ་ཡ་ཨ་ནི་ཅིག་ད་ལྟའི་ནས་ཐུགས་ནང་ལ་ཐུགས་བློ་ཁེལ་ལོས་ག་འདྲས་གཏོང་གི་འདུག་དེ་ཡག་པོ་ཞེ་པོ་འདུག་བསམ། གང་ཟེར་ན་ཕོ་བྲང་གཉིས་ཀའི་གདུང་སྲས་ཚོ་ཚང་མ་ད་ཚར་སྐུ་གཟུགས་ཚར་ཚར་བ་མ་ཟད་གསན་བསམ་སློབ་གཉེར་གང་ལ་གང་འཚམ་གྲུབ་དགོས་གྲུབ་པ་རེད། དེ་འདྲ་ཡིན་དུས། ད་ང་ཚོ་རྒན་པ་ཚོ་ཡོད་པའི་སྐབས་ལ་ཡང་ཁོང་རྣམ་པས་ཐུགས་འགན་བཞེས་ཐུབ་པ་ཡིན་ན་ཡང་ང་ཚོས་ག་དུས་ཡིན་ན་རྒྱུས་ཡོད་ལམ་སྟོན་རོགས་མགོན་འདྲ་ཞུ་ཐུབ་པ་ཡོང་གི་རེད་བ། ཁོ་རང་ཚོ་ལ་ཉམས་མྱོང་འདྲ་ཀྱང་རིམ་པས་བསགས་བྱས། དེ་སྔས་མ་ཡིན་ན་ཁྲི་རབས་འདི་སྐུ་ཚེ་ཁོ་རང་གནང་གི་ཡོད། དེ་འདྲ་བྱེད་དུས་སྐབས་ལ་གདུང་སྲས་ཆུང་བ་ཚོ་ལ་ཕལ་ཆེར་ཁྲི་པ་གནང་ཡག་གི་གོ་སྐབས་མེད་མཁན་བཟོ་འདྲ་ཆགས། ད་དེ་འདྲ་མིན་པ་བྱས་གདུང་སྲས་དུ་སྐུ་ཡོན་གྱི་ཆ་རྐྱེན་ཡོད་མཁན་ཚོ་ཚང་མ་ལོག་ལ་ཡ་གཅིག་པ། ཁོ་ཚོས་ལོ་གསུམ་གསུམ་ནས་རེས་མོས་བྱེད་ཡ་ཅིག་འདུག་སེ་ཟེར་ན་དེ་ཡག་པོ་བྱུང་བསམ་གྱི་ཡོད། རིན་པོ་ཆེ་གིས་སྐབས་དེ་དུས་སྐབས་སུ་བཀའ་གནང་བ་ནང་བཞིན་ད་ཅིག་ཁྲི་འཛིན་གསར་པ་ཕེབས་མཁན་ཚོ་ལ་ཡ་ཅིག་བཀའ་སློབ་ལམ་སྟོན་གནང་ཡ་དང་ཨ་ནི་ཅིག་ཡང་སློབ་སྟོན་བྱེད་དགོས་ཡ་དེ་འདྲ་བྱུང་སོང་ན་ང་དེ་ཡོད་ཡོད་པ་ཡིན་དེ་ལ་གསུངས་ཡོད་རེད་བ་ལ། ད་ད་ལྟ་42་དང་43་འདུག་བྱས་ནས་ཕེབས་ཡོད་རེད་བ། ཁྲི་འཛིན་འདིའི་ནང་ལོགས་ནས་ཡང་ཅིག་རིན་པོ་ཆེ་གིས་སློབ་སྟོན་གནང་དགོས་ཡ་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་ཡོད་ན། ད་གལ་ཆེ་ཤོས་དེ་ད་ང་རང་ཚོ་དབང་ལུང་མན་ངག་གི་བརྒྱུད་པ་དེ་འདྲ་ཡོད་རེད་བ། དབང་དང་ལུང་དང་ཁྲིད་དང་དེ་འདྲ་ད་ངས་མང་པོ་ཞུ་མྱོང་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ཁག་ཁོང་རྣམ་པ་ལ་ཕུལ་ཡ་དེ་གལ་ཆེ་ཤོས་དེ་ཡོད། རིན་པོ་ཆེ་ང་པར་ཅིག་སྤྱན་འབུལ་ཞུ་ཡ། ད་ལྟ་འདི་པར་དེ་ག་དུས་ཆགས་ཀྱི་ཡོད་ན་སྐུ་པར་དེ་ཨ་ནི་ཅིག་ངའི་སྐུ་ཚེ་ལ་ཡ་དེ་བླ་ཆེན་གྱི་ཚོགས་ཆེན་ཐེངས་མ་དང་པོ་དེ་ཚོགས་ཆགས་ཀྱི་ཡོད། འོ་རེད་རེད། དེ་རྡ་རམ་ས་ལ་རེད་བ། ཆོས་ཚོགས་ཐེངས་དང་པོ་དེ་གནང་དུས། ཕལ་ཆེར་60། རགས་གསུམ་ཙམ་ཡིན་པ་ཡོད་བསམ་རེད་འདུག་རགས་གསུམ་ཙམ། ཨ་ནི་རིན་པོ་ཆེ་ད་དེ་ནི་ཡང་ཅིག་གཟིགས་ཡོང་དུས་སྐབས་སུ་ཕལ་ཆེ་བ་ད་ཅིག་ཡང་སྲིད་གསར་པ་འདུག་ཕེབས་ཚར་རྒྱུ་དང་། རེད་རེད། ཨ་ནི་མང་པོ་ཅིག་ད་ཅིག་དགོངས་པ་བཞེས་ཚར་བ་དང་དེ་འདྲས་ཆགས་ཡོད་རེད་བ་ལ། ཨོ་རེད། དེ་ནས་འདུག་སྐབས་སུ་ད་ད་ལྟའི་ཆ་ལ་ཡ་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་རྣམ་པ་རེད། མང་ཆེ་བ་གཞོན་སྐྱེས་ཆགས་ཡོང་གི་འདུག་གཞོན་པ་ཆགས་ཡོང་གི་འདུག་དེ་ནས་འདུག་སྐབས་སུ་ད་ཅིག་ང་རང་ཚོའི་བོད་པའི་རྩ་དོན་རེད། ཆོས་ཕྱོགས་དང་དེ་འདྲས་ཀྱི་ཐོག་ནས་ཐུགས་འགན་འཕར་མ་ཅིག་ག་རེ་བཞེས་དགོས་དགོངས་ཀྱི་འདུག་ད་ད་ལྟ་ང་ཚོ་སོ་སོའི་ལུང་པ་ལ་ཡོད་མ་རེད། རྒྱ་གར་ནང་ལ་གནས་ས་དུས་གནས་དགོས་ཡོད་དུས་ཙང་ནས་གལ་ཆེ་ཤོས་འདི་ད་སོ་སོ་རང་ལུགས་སངས་རྒྱས་ཀྱི་བསྟན་པ་སྤྱི་དང་། ཁྱད་པར་དུ་ཡང་སོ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 འི་མི་ཆོས་བརྒྱུད་སོ་སོ་གི་ད་ཡང་ཐུན་མོང་མ་ཡིན་པའི་ཟབ་ཆོས་དེ་འདྲ་མང་པོ་ཡོད་རེད་བ། དེ་གྱད་ཀྱི་ད་བཤད་པ་གནང་ཡ་ད་སྒྲུབ་པ་ཉམས་ལེན་གནང་ཡ་ད་དེ་གལ་ཆེ་ཤོས་ཡིན་གྱི་བསམ་གི་འདུག་ཨ་ནི་རིན་པོ་ཆེ་སྐུ་པར་འདི་ག་དུས་གཏོང་ཕྱིན་པ་ན། ཨ་ནི་ཅིག་དེ་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་རིན་པོ་ཆེ་ལ་ཡང་ག་རེ་གསུངས་པ་ཅིག་ཐུགས་དྲན་ཅིག་ཡིན། དེ་ཡང་ཆོས་ཚོགས་ཡང་འདི་རྡ་རམ་ས་ལའི་མགྲོན་ཁང་ཅིག་ནང་ལ་ཆོས་ཚོགས་ཅིག་གནང་སོང་། ད་དེ་ལོ་དུས་ངས་ཏན་ཏན་དྲན་གྱི་མེད། དེ་ད་ཕྱི་པོ་འདྲ་ཞིག་ཡིན་པ་ཡོད། ཕལ་ཆེར་2000་ཙམ་མིན་འགྲོ། དེ་ལོ་ཁམས་ཏན་ཏན་དྲན་གྱི་མི་འདུག་ངའི་ཉིན་ཐོའི་ནང་ལ་ཡོད། གསལ་པོ་ཡོད། དེ་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་དེ་གསུངས་སོང་། ད་བོད་ལ་ཡིན་ན་ཨེ་ནི་བླ་མ་ཚོ་བཞུགས་ས་ཕར་ཚུར་ཐག་རིང་པོ་བྱས། གཅིག་གིས་གཅིག་ལ་ཡང་ཞེ་དྲག་ཕར་ཚུར་འབྲེལ་བ་ཟེར་མེད་པ་བྱས་ནས་སྤམ་པོ་རུ་ཕྱིན་བཞུགས་ཀྱི་ཡོད་རེད་ཟེར་ཏེ་དེ་དུས་ང་ལ་ཚིག་བཅད་དེ་འདྲ་གསུངས། ཡིན་ནའི་ད་ང་ཚོ་རྒྱ་གར་ལ་ཡང་ད་བཞུགས་ས་ཚོ་ཐག་ཉེ་པོ་བྱས། ཐག་ཉེ་པོ་མེད་ན་ད་འགྲིམ་འགྲུལ་བདེ་པོ་ཡོད་ཙང་ཡང་ཡང་འདུག་སེ་ལྷན་འཛོམས་གནང་ཡ་དང་ཡང་ཡང་དེ་འདྲ་མཇལ་འཛོམས་གནང་ཡ་གི་གོ་སྐབས་བྱུང་བ་དེ་དེ་དཔེ་ཡག་པོ་འདུག་ཟེར་འདྲ་རེ་ཅིག་བཀའ་གནང་དྲན་སོང་། ཨ་ནི་རིན་པོ་ཆེ་ད་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་རྒྱ་གར་ནང་ལ་ཡོད་བསྡད་པ་རེད། བཙན་བྱོལ་ནང་ལ་ཡོད་བསྡད་པ་དེ་གས་དེ་ད་སྔར་དང་མ་འདྲ་ཅིག་འཁྲུག་ཆ་དོད་རུ་འགྲོ་ཡ་དང་ཡང་ཅིག་ཆབ་སྲིད་ཀྱི་ཆ་ནས་ཨ་ནི་ཅིག་འཁྲུག་ཆ་དོད་རུ་དང་དཀའ་ངལ་ཆེ་རུ་མང་ཞིག་ཡོང་གི་འདུག་ལ། དེ་ལ་ཡང་རིན་པོ་ཆེ་གི་གཟིགས་ཕྱོགས་ག་འདྲ་ཡོང་གི་ཡོད་ན་ཡང་ད་ཅིག་མ་འོངས་པ་ལ་ཡང་ང་རང་ཚོའི་རྩ་དོན་འཐབ་རྩོད་ཀྱི་ཐད་ལ་ག་འདྲ་ཅིག་གནང་དགོས་ཡ་དགོངས་ཀྱི་འདུག་ད་གལ་ཆེ་ཤོས་ང་ཚོ་ཚང་མ་འཆམ་པོ་ཡོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་སྔས་མ་བོད་ལ་ཡ་འཐུས་ཤོར་འགྲོ་ཡ་གཙོ་བོ་ཅིག་ཡ་ང་རང་ཚོ་ནང་ཁུལ་འཆམ་པོ་མ་བྱུང་བྱས། དེ་འདྲ་གི་རྐྱེན་པས་འཐུས་ཤོར་མང་པོ་ཕྱིན་ཡོད་རེད། དེ་དུས་ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཆོས་བརྒྱུད་རྣམ་པ་ཚོ་འཆམ་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་ཐུགས་སྣང་སྔས་མ་དང་མི་འདྲ་དཔེ་མ་སྲིད་པ་ཐུགས་སྣང་དམ་ཚིག་གཙང་མ་ཐུགས་སུ་ཡོད་རེད། ད་ག་ནང་བཞིན་ཆོལ་ཁ་ཚོ་ཡིན་ནའི་དེ་བཞིན་དུ་གཞི་རྩའི་ཆ་ནས་ཡག་ཐག་ཆོད་ཡོད་རེད། དེ་ཡིན་ན་ཡང་ད་དུང་ཡིན་ན་ཡང་ཕྲན་བུ་ཕྲན་བུ་དེ་འདྲའི་ཕར་ཚུར་ལྟ་སྟངས་འདྲ་བོ་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་དེ་འདྲ་མེད་པ་ཞིག་གི་གང་ག་ལོ་མཐུན་ལམ་དམ་ཚིག་གོང་བུ་གཅིག་གྱུར་དགོས་ཡ་དེ་གལ་ཆེན་པོ་ཞིག་ཡིན་གྱི་རེད་དྲན་གྱི། ད་ཅིག་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལ་ཡོད་བསྡད་པའི་བོད་པ་རེད། ད་ག་ནང་བཞིན་གཞིས་ལ་བཞུགས་བསྡད་མཁན་གྱི་བོད་པ་དང་ལྷག་པར་དུ་དཔལ་ས་སྐྱ་པའི་ཆོས་བརྒྱུད་འཛིན་མཁན་གྱི་མི་དེ་གའི་དེ་ལ་ཡ་རིན་པོ་ཆེ་གིས་ད་རེས་ང་ཚོའི་བརྒྱུད་ལམ་འདིའི་བརྒྱུད་བྱས་ནས་ཨ་ནི་ཅིག་བརྡ་ལན་རེ་བཀའ་སློབ་སློབ་སྟོན་བྱས་ཐུན་ཐུན་ཟེར། ད་ད་ལྟ་གཞི་རྩའི་ཆ་ནས་བོད་རེད། རྒྱ་གར་རེད། ག་ས་ག་ལ་ཡང་མི་ཚང་མ་ལོག་ཧུར་ཐག་པ་དང་གནང་གི་ཡོད་རེད། དེ་ཡིན་ནའི་ད་གལ་ཆེ་ཤོས་ང་རང་ཚོ་མ་འོངས་པའི་མི་ཐོག་ཚོ་ལ་ཡང་མུ་མཐུད་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་ཡང་རང་རང་སོ་སོའི་མི་བཀའ་བབས་ཀྱི་ཆོས་བརྒྱུད་གང་འཛིན་པ་གང་ཡོད་ན་དེ་ཚང་མ་ལོ། རྒྱལ་བ་རིན་པོ་ཆེའི་དགོངས་བཞེད་ལ་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལོ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་གི་ཐུགས་བཞེད་གནང་གི་ཡོད་རེད། དེ་དེ་བཞིན་དུ་མར་འགྲུབ་ཡག་ལ་ཡང་ཚང་མས་ཅིག་ཧུར་བརྩོན་ལྷག་བསམ་རྣམ་དག་གི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་ཡིན་གྱི་རེད་དྲན་གྱི་འདུག་ལགས་སོ། ཨ་ནི་རིན་པོ་ཆེ་མཆོག་ང་ཚོ་ལ་ཡ་དེ་འདྲའི་བཅར་འདྲི་ཞུ་ཡག་གི་གོ་སྐབས་དེ་འདྲ་གནང་བ་བཀའ་དྲིན་ཆེ་ལགས་ཞུ་ཡ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།